ཨོ་ལྷན་རྒྱས་ཞོགས་པ་བདེ་ལེགས། ད་ཁ་སང་གོང་ལ་ད་གངས་ཏི་སེ་དང་འབྲེལ་བའི་ཆ་ནས་དེ་ནས་ང་ཚོ་བོད་ལ་དར་བའི་གི་བོན་པོ་དང་འབྲེལ་བ་ཡོད་པའི་ཚུལ། ད་བོན་པོ་དེ་ལ་དེང་སང་ལོ་རྒྱུས་བཤད་ཡོང་དུས་གདོད་མའི་བོན་དེ་ལ་སྲིད་པའི་བོན་ཟེར་ཡ་གཅིག་དང་སངས་རྒྱས་གཡུང་དྲུང་བོན་གཉིས་བཤད་ཡོང་གི་འདུག་བ། ཨོ་དེ་རེད། ད་དེ་ནས་དུས་ཕྱིས་སུ་ཡིན་ན་ད་བོན་པོ་དེ་གདོད་མའི་བོན་དེ་བལ་བོན་ཚང་མ་ལ་འདྲེས་སོང་རེད། སངས་རྒྱས་གཡུང་དྲུང་བོན་དེ་ད་ད་ལྟ་ང་ཚོ་བན་དེ་དང་གཅིག་པ། ཨོ་དེ་འདྲའི་རེད། དེ་བ་དེ་རེད། ད་བན་བོན་བར་ལ་སྐོར་ར་གི་ཁྱད་མ་གཏོགས་མེད་ཟེར་ཡ་འདྲ་བོ་ལོ་དེ་རེད་སོང་རེད། ད་གདོད་མའི་བོན་དེ་ད་ལྟ་ང་ཚོ་དམངས་ཁྲོད་ལ་དགོས་མཁོ་ཡོད་དུས་དེ་ནས་བན་དེ་གི་ཡང་བདག་པོ་བརྒྱབ་བསྡད་རེད་བ། ལང་ཁོག་མཚན་ཁོག་གཡང་ཁོག་དགྲ་ལྷ་གསོལ་དང་ཡུལ་རི་ལྷ་གསོལ་ལྷ་དམག་དམར་བ་ཅིག་རེད་བ། གདོད་མའི་དེ་དེ་ནས་ར་ལྷ་རྟ་ལྷ་ནོར་ལྷ་མཛོ་ལྷ་ཟེར་ནས་སྲོག་ཆགས་ཚང་མ་ལ་དེ་ནས་ལྷ་ཡོད། དེ་གི་ཞིང་གི་ལྷ་ལྷ་རྫས་ཀྱི་ལྷ་དམག་གྲུ་རྫས་ཀྱི་ལྷ། འོ་དེ་དེ་ཚོ་ཚང་མ་གདོད་མའི་ནང་པ་དང་འབྲེལ་ནས་དེ་ནས་ད་ལྟ་ང་ཚོ་བན་དེ་ཡིན་ན་ཡང་དེ་བསང་གི་རིག་གནས་ནང་ལོགས་ལ་དེ་ཚོ་ཚང་མ་ལ་བསང་ཕུལ་ཡ། ད་དེ་མིན་གྱི་གཏོ་མདོས་གླུད་ཡས་ད་ཚང་མའི་ནང་ལོགས་ལ་འོ་བྱས་བསྐང་གསོ་བྱེད་ཡ། དེ་ནས་བསྐང་བ་འདོན་ཡ་དེ་ཚོ་མང་ཆེ་ཞིག་དེ་གི་རིག་གནས་དང་འབྲེལ་སོང་རེད། ད་དེ་ནས་སངས་རྒྱས་གཡུང་དྲུང་བོན་ནི་དེ་ནས་ད་ལྟའི་ཆ་ནས་བྱས་ན་བན་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཁྱད་པར་ཡོད་མ་རེད། དེ་ཡིན་དུས་ད་ལྟ་བོད་ཀྱི་ནང་པ་སངས་རྒྱས་ཀྱི་གྲུབ་མཐའ་བཤད་འོང་དུས་དེ་ནས་ས་དགེ་བཀའ་རྙིང་ཇོ་ནང་གཡུང་དྲུང་བོན་དང་བཅས་པ་ལྔ་ཟེར་ཡ་ཅིག་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་དེ་དང་འབྲེལ་ཡོད་གང་ཐུབ་ཐུབ་ཅིག་ཞུས་པ་རེད། ཞིབ་ཆ་འདྲ་བོ་ལབ་དགོས་ན་ངས་ལྟ་རྒྱ་མཐོང་རྒྱ་གིས་འདང་གི་ཡོད་མ་རེད། འོ་དེ་འདྲའི་ཅིག་རེད། ད་དེ་རིང་གི་སྐབས་སུ་བབས་པ་ལ་དེ་ནས་རྒྱ་གར་གྱི་ནང་པའི་སློབ་དཔོན་གངས་ཏི་སེ་ལ་སྒྲུབ་པ་ལ་ཕེབས་པའི་ཚུལ། འོ་དེ་འདྲས་ཀྱི་སྐོར་ནས་གང་ཤེས་པ་ཅིག་ཞུ་གི་ཡིན། ད་དེ་ནི་ཁ་སང་གོང་ནས་རྒྱ་གར་གྱི་རིག་གནས་དང་འབྲེལ་ནས་ཧི་མ་ལ་ཡ་གངས་རི་ལྷག་པར་དུ་ཀེ་ལ་ཤ། ད་དེ་ཁོང་ཚོ་སྔ་ས་རྒྱག་ནས་གྲགས་ཆེན་པོ་རེད་འདུག་རྒྱ་ནག་གི་ཆོས་པ། ཕྱི་པ་དང་ནང་པའི་གི་ད་ཆོས་པ་མང་པོ་ཅིག་འདི་ན་གནས་མཇལ་སྒོམ་སྒྲུབ་ད་དེ་འདྲས་བྱས་ནས་ཕེབས་བསྡད་པ་དེ་བཤད་མ་དགོས་རེད། ད་དེ་ཚོ་ས་དེ་ཚོ་ས་རྒྱུས་ཞེ་པོ་ཅིག་ཐོག་ནས་གསུངས་ཡོང་གི་ཡོད་རེད་བ། འོ་དེ་ཚོ་ཕེབས་པ་ལས་ད་ཤེས་རྟོགས་ཡོང་གི་ཡོད་རེད་བ། ད་ས་འོག་གནམ་འོག་གི་ད་དེ་ཚོ་ཚང་མ་ཕན་ཚུན་འབྲེལ་གཏུག་ཚང་མ་དེ་ནི་ལམ་ནས་བརྟེན་ནས་བྱུང་བ། ལམ་དེ་མི་བརྟེན་ནས་བྱུང་བ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲས་རེད། དེ་ནི་ཕྱི་རོལ་པ་དེ་འདྲས་ཡིན་ན་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད་དེ། ད་དེ་ང་ཚོ་ཡིག་ཚགས་འདྲ་བོ་དེ་འདྲས་མཇལ་མ་མྱོང་རེད། ཨོ་དེ་ཞིབ་ཕྲ་འདྲ་བོ་ལབ་ཡ་ཡོད་མ་རེད། ཡིན་ནའང་དེ་མཁས་དབང་དགེ་འདུན་ཆོས་འཕེལ་གྱི་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་ཐང་གི་ནང་ལོགས་ལ། དེ་ནས་མུ་སྟེགས་གཉིས་མེད་ཀྱི་གྲུབ་མཐའ་སྨྲ་བའི་སྲོལ་གཏོད་མཁན། ཨོ་སང་ཁ་ཨ་ཙ་ར། ད་དངོས་མིང་ལ་ཤང་ཀར་ཨ་ཙ་ར་ཟེར་ཡོད་ས་རེད་བ། ཨ་ཅར་ཡ། ད་དེ་ལྷོ་ཕྱོགས་མ་ལ་བའི་ཡུལ་དུ་སྐྱེས་ནས་དེ་ནས་ཀླུ་སྒྲུབ་ཀྱི་ཡབ་སྲས་ཀྱི་ལྟ་བ་དང་དབུ་མའི་ལྟ་བ་སྟེ། མཐའ་བཞི་མཐའ་བརྒྱད་བྲལ་བའི་ལྟ་བ་དེ་དག་དཔེ་ཚང་མ་ཡིད་དབང་འཕྲོག་སོང་རེད་བ། དེ་བསྐོར་ནས་དེ་ནས་རིགས་ཤེས་ཉེར་ཤུ་གི་ལུང་དང་བསྲེས་ནས་དེ་ནས་བཤད། དེ་ནས་ཨ་འདི་གཉིས་དེ་གཉིས་མེད་ཀྱི་ལྟ་བ་ཟེར་ཡ་ཅིག་བསྟན་ཡོང་ནས། དེ་ནས་རྒྱ་གར་གྱི་ཡུལ་གྲུ་ཚང་མ་ཉུལ་ནས་དེ་ནང་པ་སངས་རྒྱས་པ་ཚང་མ་ཕར་ཚར་བཅད་ནས། དེ་ནས་མ་ད་བྱ་བའི་ཆོས་སྡེ་བཙུགས་ནས་དེའི་རྗེས་འབྲང་ཐམས་ཅད་མ་ལ་ཡ་ཀ་ལིང་ག་ཁ་ཆེ་ཡུལ་སོགས་ལ་ཁྱབ་པར་བྱས་པ་རེད། ད་དེའི་ཆེད་དུ་ཕྱི་རོལ་མུ་སྟེགས་པ་ལས་ད་ཁོ་ལ་སྐད་གྲགས་ཆེ་དུ་རྩ་བ་ཡོད་མ་རེད། དེ་ནས་ཁོ་བོད་ཡུལ་དུ་སོང་ནས་ཀེ་ལ་ཤ་དེ་ཚོ་ལྟ། དེ་ནས་བོད་ཀྱི་ནང་པ་དེ་ཚོ་ཚར་བཅད་དགོས་བསམ་ནས་ཁོ་ཕྱིན་པ་རེད། དེ་གངས་ཅན་གྱི་རི་སུལ་ཁྱི་ར་ན་ད་ཟེར་ས་ཅིག་ལ་སླེབས་དུས་བོད་ཀྱི་བླ་མ་དེ་ཁ་ཊྭཱཾ་ག་ཐོགས་པ་ཅིག་གིས་དེ་ནས་མཐོང་ནས་ཆུ་འབག་བཙོག་བྱས་པ་མཐོང་ནས། ངས་ཆུ་བཏུང་བ་བ་ལ་གཞན་དུ་སོང་ཟེར་ནས་སྨྲས་རེད། དེ་ནས་དེ་ཁྲོས་ནས་རྩོད་པ་བྱས་པས་དེ་ནས་ཤང་ཀར་ཨ་ཙ་ར་ལན་མེད་པར་ཕམ་སོང་རེད། ད་ལོག་པའི་ལྟ་བ་ཅན་སོང་སྟེ་ཕམ་ཟེར་ནས་ཁ་ཊྭཱཾ་སྙིང་ཁར་བསྣུན་ནས་དེ་ནས་ཤང་ཀར་ཨ་ཙ་ར་བསད་སོང་རེད། ད་དེའི་རྒྱུ་མཚན་ཁོ་ཚོ་ག་རེ་ལབ་པ་རེད་ཟེར་ན། དེ་བླ་མ་དེ་དབང་ཕྱུག་གི་སྤྲུལ་པ་རེད། ཁ་བ་ཅན་དབང་ཕྱུག་གི་ཞིང་ཁམས་སུ་ང་རྒྱལ་གྱིས་འགྲོ་བ་ལ་ཁྲོས་ནས་དེ་ལྟར་བྱས་སོ་སོགས་དེ་ནས་ཁོ་ཚོ་དེ་འདྲས་སྨྲ་བར་བྱེད་ཀྱི་འདུག་ད་གཏམ་རྒྱུད་པ་དེ་གཏམ་རྒྱུད་དེ་ཕྱི་རོལ་པ་ལ་ཤིན་ཏུ་གྲགས་ཆེན་པོ་འདུག་དེ་ཁོ་རང་ཚོ་དེ་འདྲས་སུ་བཤད་ཀྱི་འདུག་འོ་དེ་འདྲས་སུ་བཀོད་གནང་བཞག་འདུག་འོ་དེ་དེ་ཙམ་རེད། གཞན་ད་ངས་མཇལ་མ་སོང་། ད་མང་པོ་ཡོད་ཀྱི་རེད། དེ་ནས་ད་བོད་ཁོ་རེ་ལ་དེ་གངས་ཏི་སེ་དེ་ད་གངས་རི་གཟི་བརྗིད་ཅན་ཅིག་བསྐོར་ནས་དེ་འདྲས་ཅིག་བྱས་བསྡད་ཀྱི་ཡོད་རེད་བ། བོད་རང་གི་དེ་ནས་ནང་པ་དང་འབྲེལ་ནས་ཡང་དེ་གད་མོ་ཚོ་གངས་ཏི་སེ་དེ། སྒྱུ་རྩལ་དང་འབྲེལ་བའི་ལྟད་མོ་དེ་འདྲ་ཡོད་རེད་བ། རི་རྒྱལ་པོ་གངས་ཆེན་ཡིན་པ་དང་། དེ་ཡིན་དུས་དེ་ནས་རྒྱ་གར་གྱི་ནང་པ་གི་ཡང་ད་མཁས་གྲུབ་དེ་འདྲ་འདི་ན་སྒྲུབ་པ་ཕེབས་པ་མང་པོ་ཅིག་བྱུང་ཡོད་པ་དེ་བཤད་མ་དགོས་རེད་བ། ད་ཡིན་ནའང་དེ་ཡོད་མ་རེད། ད་ཡིག་ཐོག་ལ་འཁོད་བསྡད་པ་དེ་མཐོང་དཀོན་པོ་རེད། ད་གསལ་ཆེ་ཤོས་ཀྱི་ང་ཚོ་ཡིག་ཚང་ནང་བལྟས་ན་ལྷ་བཙན་པོ་འོ་ཁྲི་སྲོང་ལྡེ་བཙན་གྱི་དུས་ལ་དེ་ནས་སློབ་དཔོན་སངས་རྒྱས་གསང་བ་དང་སློབ་དཔོན་སངས་རྒྱས་ཞི་བ་རྣམ་གཉིས་ད་གནས་འདིར་སྒྲུབ་པ་བྱོན་པའི་ལོ་རྒྱུས་ཡོད་རེད། ད་ཁོང་རྣམ་གཉིས་སློབ་དཔོན་དེ་གཉིས་དངོས་ཡོད་གནས་ཚུལ་གྱི་ད་ལོ་རྒྱུས་ཀྱི་མི་སྣ་རེད་བ། འོ་དེ་འདྲ་ཅིག་རེད། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་སློབ་མ་རེད་བ། དེ་རེད། དེ་ཡིན་དུས་ད་དེ་ཁོང་དེ་ནུབ་ཕྱོགས་ཝཱ་ར་ཎ་སི་གི་ནུབ་ཕྱོགས་ལ་འཁྲུངས་པའི་དེ་འདྲ་ཅིག་རེད་འདུག་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་བཞུགས་པའི་གནས་ལྷོ་ཕྱོགས་རི་བོ་དེ་ནས་པོ་ཏ་ལ་ལ་བྱོན་པའི་སྐབས་ལ་དེ་ནས་རྗེ་བཙུན་འཕགས་མ་སྒྲོལ་མས་ད་རིགས་ཀྱི་བུ་གྱུར་ཅིག་རི་ཁ་བ་ཅན་གྱི་ གི་གངས་ཏི་སེ་ལ་སྒོམ་དང་རྡོ་བའི་དོང་སྤྲུགས་པར་འགྱུར་རོ་ཟེར་ཏེ་ལུང་བསྟན་ནས། དེ་ནས་ཁོང་ཁ་བ་ཅན་ད་ལྟ་རི་བོ་ཏི་སེ་ལ་བྱོན་ནས་སྒྲུབ་པ་མཛད། དེ་ནས་ཡོ་ག་རྡོ་རྗེ་དབྱིངས་ཀྱི་ལྷ་ཚོགས་དེ་ཚོ་ཞལ་གཟིགས་པ་རེད། ཡི་དམ་འཕགས་པ་འཇམ་དཔལ་དུ་དེ་ནས་མི་དང་མི་ལབ་པ་ནང་བཞིན་གྱུར་པ་རེད། དེ་འདྲ་ཡོང་གི་འདུག་དེའི་སྐབས་སུ་ད་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་གཙུག་ལག་ཁང་བཞེངས་གྲུབ་པ་མ་ཚད་པའི་ཧྭ་ཤང་མ་ཧཱ་ཡ་ན་དང་ཀ་མ་ཤི་ལའི་རྩོད་པ་དེ་ཕར་མཇུག་སྒྲིལ་འགྲོ་བའི་སྐབས་དུ་བ་ཡིན་ས་རེད། དེ་ནས་སློབ་དཔོན་སངས་རྒྱས་གསང་བ་དང་སངས་རྒྱས་ཞི་བ་གཉིས་གངས་ཏི་སེ་ལ་སྒྲུབ་པ་བྱོན་དེ་རེད། ཞོགས་པ་གསན་དུས་དེ་ནས་དབའས་མུ་ཟི་ཤེ་རེ་དང་བྲན་ཀ་མུ་ཏི་ད་གོ་ཆ་དེ་ནས་མཆིམས་ཤཱཀྱ་འབར་བ་གསུམ་སྤྱན་འདྲེན་ལ་བཏང་ནས། དེ་ནས་མར་གདན་འདྲེན་ཞུ་བའི་སྐབས་ལ་དེ་ནས་སློབ་དཔོན་གྱིས་ཡི་དམ་ལྷ་ལ་ཞུ་དུས་ད་ཁྱོད་མར་དབུས་ལ་ཕྱིན་ན་དེ་ནས་ཚེ་ལ་བར་ཆད་ཡོང་གི་རེད་གསུངས་ནས་དེ་ནས་བྱོན་པར་གནང་མི་འདུག་བ། ད་དེ་ནས་ཁོང་གིས་སྒྲུབ་ཐབས་ཀྱི་ཚེ་རྣམ་པར་བཞག་པ། རྒྱུད་ཀྱི་དོན་ལ་འཇུག་པ་སོགས་རྡོ་རྗེ་དབྱིངས་ཀྱི་སྒྲུབ་ཐབས། དེ་ནས་བསྡུས་འགྲེལ་གྱི་ཚེ་རྣམ་པར་བཞག་པ། དེ་ནས་རྣམ་སྣང་མངོན་བྱང་གི་བསྡུས་དོན། དེ་ནས་རྒྱ་ཆེར་འགྲེལ་པའི་ཚེ་རྣམ་པར་བཞག་པ། བསམ་གཏན་ཆེན་མོའི་རྒྱུད་འགྲེལ་དེ་ཚོ་བསྐུར། དེ་ནས་རྒྱལ་པོ་ལ་དེ་ནས་ཞལ་གདམས་དང་སྤྲིངས་ཡིག་དེ་ནས་ཆོས་པ་རྣམས་ལ་དེ་འདྲ་གནང་བ་རེད་ཟེར་ཏེ་ཡོང་བསྡད་ཀྱི་ཡོད་རེད། ད་འདིའི་སྐབས་སུ་ཁོང་གངས་རིན་པོ་ཆེ་ག་པར་བཞུགས་ཀྱི་རེད་ཟེར་ན། དེ་ནས་གསང་བ་ཆོས་ཕུག་ལ་བཞུགས་ཀྱི་རེད་ཟེར། ཏི་སེའི་ནུབ་ཕྱོགས་དེ་ན་ཡོད་རེད་བ། གྲོ་ཆུང་500་དུར་ཁྲོད་དང་ཁ་འཕྲོད་འདྲ་ཆགས་ཏེ་ཡོད་རེད་བ། འོ་དེ་འདྲས་ཆགས་ཏེ་ཡོད་རེད། ད་དེ་ལོ་རྒྱུས་ཀྱི་དངོས་སུ་རེད། ད་བོད་ལ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་འཕེལ་རིམ་ནང་ལོགས་བྱས་ན་ཡང་གལ་ཆེ་ཤོས་རེད། བཙན་པོའི་སྐབས་སུ་སྔགས་ཡོ་ག་སྐོར་དེ། འོ་རྡོར་དབྱིངས་ཟེར་རྣམ་སྣང་དེ་ད་བསྟན་པ་སྔ་དར་སྐབས་ལ་དར་ཆེ་ཤོས་རེད་བ། རྣམ་པར་སྣང་མཛད། བཙན་པོའི་དུས་སྐབས་ཀྱི་ལྷ་ཁང་ཐམས་ཅད་ནང་ན་རྣམ་སྣང་དང་ཉེ་སྲས་བརྒྱད་རྐྱང་རྐྱང་བཞེངས་འདུག་བ། འོ་དེའི་རྒྱབ་ལྗོངས་དང་ཡང་ཁོང་རྣམ་པ་ཡང་འབྲེལ་བ་ཡོད་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་རེད། དེ་ནས་འདིའི་སྐབས་སུ་སྦ་བཞེད་ཀྱི་ནང་ལོགས་ལ་དེ་ནས་བཙན་པོ་ཁྲི་ལྡེ་གཙུག་བཙན་གྱི་སྐབས་ལ་རེད་གསུང་བ་རེད། དེ་ཁྲི་སྲོང་ལྡེ་བཙན་གྱི་ཡབ་སྐབས་ལ། འོ་དེ་ནས་བྲན་ཀ་མུ་ལི་ཀོ་དང་གཉའ་རྒྱ་ནག་ཀུ་མར་གཉིས་རྒྱ་གར་ལ་ཆོས་འཚོལ་བར་སོང་ནས། དེ་ནས་པཎྜི་ཏ་སངས་རྒྱས་གསང་བ་དེ་ཁོ་གཉིས་གངས་ཏི་སེ་ལ་དགོངས་པ་ཐོན་ནས་སྤྱན་དྲངས་པ་ནས་མ་དྲངས་ནས། དེ་ནས་ཐུགས་ལ་མདོ་སྡེ་ལས་རྣམ་འབྱེད་དང་གསེར་འོད་དམ་པའི་མདོ་དང་ཀྲི་ཡ་དང་ཨུ་པ་ཁ་ཤས་ཅིག་ཞུས་ནས། འོ་དེ་འདྲས་ཅིག་དེ་ཞུ་སྒང་ལ་ལྷ་ཁང་ལྔ་བཞེངས་པ་རེད་ཟེར་འདྲ་བོ་ཞིག་བཀོད་བཞག་རེད། དེ་སྦ་བཞེད་ལ་དེའི་སྐད་ཆ་དེ་ཡང་བཀའ་གཙིགས་ཆེན་མོ་སྦ་བཞེད་ཞབས་བཏགས་མ་ནང་ལོགས་ལ་ཡང་དེ་ག་རང་བཀོད་བཞག་རེད། དེ་དུས་ཚོད་དེ་གཏན་ནས་འགྲིག་ཡོད་མ་རེད། ད་དེ་ཁྲི་ལྡེ་གཙུག་བཙན་སྐབས་མ་རེད། དེ་ནས་ལོ་ཙཱ་བ་བྲན་ཀ་ཀོ་ལ་མུ་ལི་ཟེར་དེ་ད་དེ་ཁྲི་སྲོང་ལྡེ་བཙན་སྐབས་རེད། དེ་ནས་གཉའ་རྒྱ་ནག་ཀུ་མ་ར་དེ་ཁྲི་ལྡེ་སྲོང་བཙན་གྱི་སྐུ་རིང་ལ་ད་ལོ་ཙཱ་བ་ཆེ་ཤོས་རེད། དེ་ཆགས་སོང་རེད། ད་དཔེ་འཁྲུག་ཏུ་ཡོད་རེད་པ། དེ་ཡི་འཁྲུག་ཏུ་ཡོད་རེད། དེ་ནས་ད་ལྟ་ད་རུང་ཞོར་ལ་མང་ཞིག་ཞུས་པ་ཡིན་ན། དེ་ནས་སློབ་དཔོན་སངས་རྒྱས་གསང་བས་དེ་ནས་བོད་ཀྱི་རྗེ་འབངས་ལ་བསྐུར་བའི་ཟེར་གྱི་ད་དེ་ཅིག་ཡོད་རེད། སྤྲིངས་ཡིག་ཅིག་དེ་ད་ལྟ་བསྟན་འགྱུར་ནང་ལ་ཡོད་རེད། ད་དེ་མང་པོ་ཞིག་གི་ལུང་དྲངས་བསྡད་ཀྱི་ཡོད་རེད་དེ། ད་དེ་དེའི་ནང་ལོགས་ལ་དེ་ནས་བཤད་པས་ན་སྐ་ཅོག་ཞང་གསུམ་ཚང་མ་མཐོང་ཡོང་གི་རེད། ལོ་ཙཱ་བ་དེ་ཚོ་རྒྱ་གར་སློབ་གཉེར་པའི་ཅིག་ག་རེ་ཟེར་ཅིག་ལབ་ཡོད་རེད། ད་དེ་དུས་ཚོད་འགྲིག་གི་ཡོད་མ་རེད། དེ་ནས་ཆོས་རྒྱལ་ཡིན་པའི་སྐད་ཆ་འདྲ་བོ་དང་། དེ་ནས་བཙན་པོ་དར་མ་དེ་ད་མ་འོངས་པར་ཡག་པོ་བྱེད་གི་མ་རེད། གདུང་རྒྱུད་དེ་ནས་དར་མ་ཟེར་ཡ་ཡོང་གི་རེད། ཁོ་ཡག་པོ་བྱེད་གི་མ་རེད་ཟེར་ཡ་འདྲ་བོ་དེ། དེ་ལུང་བསྟན་འདྲ་བོ་དེ་འདྲ་ཡང་བརྒྱབ་ཡོད་རེད། ད་དེ་ལོ་རྒྱུས་དངོས་མཐུན་གི་ཡོད་མ་རེད་བ། དེ་ནས་དེའི་སྐབས་ལ་དེ་ནས་ད་དེ་བོད་ཀྱི་ད་བཙན་པོ་བཙུན་མོ་བློན་པོ་སྒོམ་ཆེན་བན་དེ། འོ་བཙུན་པ་ད་དེ་འདྲ་མང་པོ་ཅིག་ལ་མར་བཀའ་སློབ་གནང་བཞིན་ཡོད་རེད། ད་དེའི་སྐབས་སུ་དེ་དུས་མང་པོ་དེ་ཚོ་ཆགས་ཡོད་མ་རེད་བ། འོ་དེ་འདྲས་ཅིག་རེད། ད་ཕྱིས་སུ་གི་དེ་ད་ཁོང་གི་སྤྲིངས་ཡིག་ངོ་མ་དེ་ཡིན་ན་མིན་ན་རེད། ད་རེད་ཟེར་ཡ་ཅིག་རེད། དེ་གཞིར་བཞག་གི་ཐོག་ནས་དེ་ནས་ཉང་ཉི་མ་འོད་ཟེར་གྱི་དེ་ནས་བཀའ་ཐང་འོ་ཟངས་གླིང་མ་དང་དེ་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ནང་ལོགས་ལ་དེ་ཕར་དུམ་བུ་དུམ་བུ་དེ་བགོས་ནས། བློན་པོ་བཙུན་མོ་དེ་ནས་བན་དེ་སྒོམ་ཆེན་བཙུན་པ་དེ་ཚོ་ལ་ཡང་སློབ་དཔོན་རིན་པོ་ཆེ་གིས་བཀའ་སློབ་གནང་བ་རེད་ཟེར། འོ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། ཤི་ཐེ་ལ་བརྗོད་བཞག་པ་ཅིག་ཡོང་བསྡད་ཀྱི་འདུག་ད་ཞིབ་འཇུག་གི་ཐོག་དེ་འདྲའི་ཁ་གསལ་ཡོང་གི་འདུག་བ། འོ་དེ་རེད། དེ་ཞོར་ནས་འཕྲོས་སོང་། ད་དེའི་རྗེས་ལ་དེ་ནས་ཡང་རྒྱ་གར་གྱི་ཆོས་ཀྱི་རྒྱལ་པོ་དེ་བ་པུ་ཏྲ་གི་སྲས་དེ་བ་པུ་ཏྲ་ཟེར་ཅིག་ཡང་ཕེབས་གནང་འདུག་གངས་རིན་པོ་ཆེ། ད་དེ་སྐོར་དེ་ཏུན་ཧོང་ཡིག་ཚང་ནང་ལོགས་ལ་གསལ་ཡོང་གི་འདུག་དེའི་ནང་ལོགས་ག་རེ་འཁོད་དེ་ཡོད་ཟེར་ན། རྒྱ་གར་ཆོས་ཀྱི་རྒྱལ་པོ་སྲས་ཟེར་དེ་བ་པུ་ཏྲ་ཞེས་བྱ་བ་ཆོས་ནི་མ་བསླབ་པར་རང་ཤེད་ཅན་ཅིག་ཡོད་རེད་ཟེར་དེ་ཡོང་གི་ཡོད་རེད། དེ་ཁོང་གངས་རིན་པོ་ཆེ་ལ་བསྙེན་སྒྲུབ་མཛད། དེ་ནས་མ་ཕམ་ཁྲུས་བྱས་ནས་མར་བསམ་ཡས་ལ་ཕེབས་ཡོང་རེད་ཟེར་ཡོད་རེད། དེ་ཏུན་ཧོང་ཡིག་ཚང་ནང་ལོགས་ལ། རྒྱ་གར་ཆོས་ཀྱི་རྒྱལ་པོ་སྲས་དེ་བ་པུ་ཏྲ་ཆོས་ནི་མ་བསླབ་པར་རང་བཞིན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དངོས་གྲུབ་ནི་བརྙེས། དེ་ནས་བོད་ཡུལ་དུ་གཤེགས་ནས་བོད་ཀྱི་ལྷ་བཙན་པོ་ཐམས་ཅད་ལ་ཆོས་བཤད་ཅིང་དབང་བསྐུར་ནས་གངས་ཏི་སེ་ལ་བསྙེན་སྒྲུབ་ཟབ་མོ་བགྱིས་ཟེར། གངས་རིན་པོ་ཆེ་ལ་སྒྲུབ་པ་བརྒྱབ། མཚོ་མ་ཕམ་ལ་ཁྲུས་བགྱིས་ནས་ཟེར་ན་མ་ཕམ་དུ་ཁྲུས་བརྒྱབ་ས་དེ་གཙོ་བོ་བརྩི་གི་རེད་བ། རྒྱ་གར་གྱི། དེ་ནས་ཆོས་འཁོར་བསམ་ཡས་སུ་གདན་གཤགས་ཟེར། གདན་བཤམས་འདི་ཡིན་ས་རེད། བཅོམ་ལྡན་འདས་ཀྱི་རིང་ལུགས་དང་། དབལ་རྒྱལ་བ་ཡེ་ཤེས་དང་མཁས་བཙུན་མང་པོ་གིས་དགེ་འདུན་གྱི་སྡེ་གཉིས་ཀྱི་མཆོད་གནས་ཆེར་མཛད། དེ་ནས་བང་ཆེན་དང་རིམ་གྲོ་བྱས་ནས་དེ་ནས་རྒྱ་ནག་ཡུལ་ལ་སྐྱེལ། རྒྱ་ནག་ལ་ཕེབས། དེ་ནས་ཡར་ད་ཤིན་ཅང་རྒྱུད་ལ་ཡར་ཕེབས་སོང་རེད་ཟེར་ཡོད་རེད་དེ། འོ་དེ་ལོ་རྒྱུས་དུམ་བུ་དེ། འོ་ད་དེ་རེད། ད་དེ་ནས་ཕྱིས་སུ་ད་འདི་གཉིས་ནས་ད་དེ་ནས་ང་ཚོ་ཏུན་ཧོང་གི་ཡིག་ཚང་ནང་ལོགས་ལ་ད་སློབ་དཔོན་པད་མ་འབྱུང་གནས་དང་འབྲེལ་བ་ཞེ་དྲག་རྙེད་ཀྱི་མི་འདུག་ཟེར་དེ་འདྲ་ཅིག་ཡོང་གི་ཡོད་རེད། ད་འདི་གཉིས་ནས་འོ་ད་སློབ་དཔོན་རིན་པོ་ཆེ་གི་རྣམ་ཐར་རེད་ཟེར་ཏེ། སློབ་དཔོན་པད་མ་འབྱུང་གནས་ཀྱི་རྣམ་ཐར་རེད་ཤག་གསུངས་ནས་དེར་འགྲེལ་བཤད་ཞིབ་པོ་ཅིག་བརྒྱབ་ཡོད་རེད་ད། དེ་ནས་ཡིན་པས་མ་ཚད་པའི་གི་དེ་ནས་མགུ་རུའི་སྟོང་ཐང་ཆེན་མོ་ནང་ལོགས་ལ་ད་འདི་ བྲིས་གནང་ཡོད་རེད། འོ་དེ་ལྟར་དངོས་གནས་ཏུན་ཧོང་ཡིག་གི་ནང་ལོགས་ད་སློབ་དཔོན་རིན་པོ་ཆེ་རྣམ་ཐར་ཅིག་འདུག་ཟེར་ཡོད། ད་དེ་བྲིས་གནང་ཡོད་རེད། ད་ཡིན་ནའང་དེ་སློབ་དཔོན་རིན་པོ་ཆེ་རྣམ་ཐར་ཡིན་ཟེར་ལབ་ན་དེ་ནི་སློབ་དཔོན་རིན་པོ་ཆེ་རྣམ་ཐར་གཞན་དག་ཚང་མ་རྫུན་མ་བཏང་འགྲོ་གི་ཡོད་རེད། དོན་དངོས་ཐོག་ལ་འོ་འདྲ་ཆགས་བསྡད་ཡོད་རེད། འདི་ད་འདི་གི་ཕེབས་པའི་དུས་ཚོད་འདྲ་བོ་འདི་འོ་ག་འདྲ་ཆགས་འགྲོ་གི་ཡོད་རེད་ཟེར་ན། བོད་ཀྱི་མ་ལོ་རྒྱུས་གཏུགས་ཡོང་རེད་བ། དེ་བཙན་པོ་ཁྲི་དར་མ་འུ་དུམ་བཙན་པོ་གི་སྲས་ཁྲི་འོད་སྲུང་བཙན་གྱི་སྐུ་རིང་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་འདིའི་ནང་ལོགས་ལ་དེ་ནི་ད་བསམ་ཡས་ལ་ཕེབས་དུས་ད་དཔེ་དགེ་འདུན་མང་པོ་ཞེ་པོ་ཅིག་ཡོད་པ། བཅོམ་ལྡན་འདས་དེ་ནི་བཅོམ་ལྡན་འདས་ཀྱི་རིང་ལུགས་པ་ད་མཁན་པོ་ལེགས་ཐོབ་པ་འདྲ་བོ་དེ་དཔེ་རྒྱལ་བ་ཡེ་ཤེས་དང་མཁས་བཙུན་མང་པོ་གསུངས་འདུག་དཔེ་རྒྱལ་བ་ཡེ་ཤེས་འདི་དེ་ནི་བོད་ཀྱི་ཆོས་མངོན་པ་རྙིང་པ་གི་བརྒྱུད་རིམ་ནང་ལོགས་ལ་ཞུགས་བསྡད་ཡོད་རེད། འོ་དེ་མངོན་པ་རྙིང་པའི་བརྒྱུད་རིམ་ཞུགས་ཡོང་དུས་དེ་ནི་མ་མི་རབས་ཀྱི་རིམ་པ་བརྩི་ཡོང་དུས་ད་ལྟ་འདིའི་སྐབས་དེ་ནང་ལ་ཆགས་བསྡད་ཡོད་རེད། བཙན་པོ་འོད་སྲུང་དུས་ཡིན་པ། ད་དེ་ཡིན་དུས་དེ་སྐབས་དེ་དུས་བསམ་ཡས་ཆོས་གྲྭ་དེ་དར་ཞིང་རྒྱས་པ་གནས་བསྡད་པ། འོ་དེ་ཡོང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་པའི་སྐབས་དེ་དུས་ཀྱི་མི་སྣ་དེ་ནི་གནུབས་སངས་རྒྱས་ཡེ་ཤེས་ཀྱི་རང་རྣམ་བཀའ་ཤོག་རྒྱལ་པོ་མ། ད་དེ་ཚོ་ནང་ལོགས་ལ་ཡང་བསམ་ཡས་ཆོས་གྲྭ་དེ་ཚོ་དར་རྒྱས་ཆེན་པོ་ཡོད་པ་དེ་བཤད་བསྡད་ཡོད་རེད། ད་ཡིག་རྙིང་དེ་ཚོ་ལ་བརྟེན་ནས་ག་རེ་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། ཁྲི་དར་མ་འུ་དུམ་བཙན་པོ་གིས་ད་ནང་ཆོས་བསྣུབས་སོང་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་བཤད། དེ་ནས་ཕྱིས་སུ་དེ་ད་རླངས་ཀྱི་རྒྱལ་བ་རེད་ཟེར་ཡ་འདྲ་བོ། དེ་ནས་རླངས་དར་མ་རེད་ཟེར་ཡ་འདྲ་བོ། སྤྲིན་མགོ་ཅན་རེད་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་མིང་ངན་པ་ཞིག་བཏགས་ཡ། དེ་ནས་ད་གཏེར་ཆོས་རྣམས་ལ་དེ་ནས་མ་འོངས་པ་ལ་རྒྱལ་པོ་གདུང་རབས་ལ་མོན་ལོག་གི་རླངས་ཀྱི་མིང་ཅན་བདུད་ཀྱི་སྤྲུལ་པ། ད་དེ་འདྲས་འབྱུང་རྒྱུ་ཡོད་ཟེར་དེ་འདྲས་ཀྱི་ལུང་བསྟན་ཡང་ནས་ཡང་ནས་བྲིས་ནས། ད་རྒྱུན་ཁུངས་འདྲ་པོ་ཞིག་བྲིས་བཞག་པ་དེ་ཚོ་ཚང་མ་ད་ཡ་ཕྱིས་སུ་གོ་ཅིག་རྟོག་བཟོ་འདྲ་པོ་བྱས་བཞག་པ་ཡིན་པ་དེ་ད་གསལ་བཤད་འོ་དེ་ར་འཕྲོད་ཡོང་གི་ཡོད་རེད། འོ་དེ་རེད། ད་འདིའི་སྐབས་སུ་དེ་ནས་བསམ་ཡས་ལ་དགེ་འདུན་གྱི་སྡེ་གཉིས་འདུག་བ། དགེ་འདུན་གྱི་སྡེ་གཉིས་ད་དེ་ཚོ་ཡོད་བསྡད་མཁན། དཔེ་རྒྱལ་བ་ཡེ་ཤེས་དང་མཁས་བཙུན་མང་པོ་གསུངས་འདུག་བ། དེ་གྲྭ་པ་གཅིག་གཉིས་རེད་མི་འདུག་བ། འོ་དེ་བྱས། དེ་ནས་ཁོང་སྐབས་དེ་དུས་བྱས་གཉིས་ནས་དེ་སློབ་དཔོན་རིན་པོ་ཆེ་ནི་འདྲ་གི་མ་རེད། འདི་ཤིན་ཅང་ནས་ཡར་ལོག་སོང་བ་ཡིན་ཟེར་བ་རེད། སློབ་དཔོན་རིན་པོ་ཆེ་མང་ཡུལ་གུང་ཐང་ནས་ཕར་ཕེབས་སོང་རེད་བ། དེ་ཁ་ཁ་རེད། དེ་ཡིན་ན་ད་དེ་གཅིག་རེད་ཟེར་ཡ་དེ་འདྲའི་ཐང་གའི་ནང་ལ་ཡ་དེ་འདྲའི་བྲིས་གནང་། འོ་དེ་འདྲའི་འགྲེལ་བཤད་ཡ་རྒྱ་ཆེན་པོ་བརྒྱབ་ཡོད་རེད། ད་དེ་ངས་དེ་བ་རྒྱལ་བ་ཡེ་ཤེས་དེ་དེ་ནས་མངོན་པ་གི་ཆོས་བརྒྱུད་རྙིང་པའི་ནང་ལོགས་ཡིན་པ་དེ་ད་ལོ་རྒྱུས་རྙིང་པ་ཚང་མའི་ནང་ལ་གསལ་བསྡད་ཀྱི་ཡོད་རེད། གསན་ཡིག་ཚང་མའི་ནང་གསལ་བསྡད་ཀྱི་ཡོད་རེད། བུ་སྟོན་ཆོས་འབྱུང་ནང་ལོགས་གསལ་བསྡད་ཀྱི་ཡོད་རེད། དུས་ཚོད་བྱས་ན་ཁྲི་འོད་སྲུང་སྐབས་ལ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ལོ་རྒྱུས་དེ་གང་ཡིན་པ་དེ་ཡིན་པ་ཡིན་པ་རང་ལ་བཞག་པ་མ་གཏོགས་ཡར་འཐེན་མར་འཐེན་སོ་སོ་དགའ་ཕྱོགས་དེ་བཟོ་ཡ་དེ་རྩ་བ་ནས་མེད་རེད་བ། དེ་གནད་འགག་དེ་ཤེས་དགོས་རེད་བ་ང་ཚོ། ད་དེའི་རྗེས་ལ་དེ་ནས་རྒྱ་གར་ཤར་ཕྱོགས་ཀྱི་པཎྜི་ཏ་དེ་ནས་དྷརྨ་པཱ་ལ་ཞེས་བྱ་བ། འོ་དེ་ནས་ཁོང་ཕ་ཡུལ་ཕེབས་དུས་དཔེ་རྒྱལ་སྲིད་ཀྱི་སྙུན་ནས་འོ་དེ་འདྲས་བྱུང་བའི་སྐབས་ལ་དེ་ནས་ཡི་དམ་གྱི་ལྷ་གིས་ད་ཁྱོད་ཀྱིས་བོད་ཀྱི་གངས་རི་མཐོང་ས་ཅིག་ལ་སོང་ཟེར་ནས་ལུང་བསྟན། དེ་ནས་ཁོང་གངས་ཏི་སེ་ལ་བྱོན་ནས་དེ་ནས་འདིར་སྒྲུབ་པ་མཛད་བཞུགས་བསྡད་པའི་སྐབས་སུ་དེ་རྒྱལ་སྲིད་ཀྱི་སྙུན་དེ་ཚོ་ལ་གྲོལ། དེ་ནས་ད་བོད་ཀྱི་གངས་རི་འདི་དེ་ནས་གངས་ཏི་སེ་འདི་ཀེ་ལ་ཤ་རེད་ཟེར་དེ་འདྲས་ངོས་བཟུང་ནས། དེ་ནས་ཆེ་ཤོས་མཛད་པ་དེ་འདྲའི་ལོ་རྒྱུས་ཡོད་རེད་ཟེར། དེ་ནས་དཀར་ཆག་དེ་འདྲའི་ནང་ལ་བཀོད་གནང་འདུག་བ། དེ་རེད། ད་ཡིག་ཐོག་དེ་མ་འཁོད་པའི་ད་དེ་ནས་བསམ་བློ་བཏང་ཡོང་ན་དེ་ནས་ཕྱི་རོལ་པའི་གི་རྣལ་འབྱོར་པ་ད་དེ་ནས་ནང་པའི་གི་རྣལ་འབྱོར་པ་སྔགས་པ་མང་པོ་ཅིག་ད་འབྱོར་ཡོད་པ་ད་རྗེས་སུ་དཔོག་ནུས་པ་དེ་འདྲ་ཅིག་རེད། མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་ཟེར། དེ་ནས་སྔོན་མ་ལོ་རྒྱུས་ནང་ལོགས་ལ་འཁོད་ཡོང་གི་འདུག་བ། ད་དེ་ཞིབ་ཕྲ་རྒྱ་གར་གྱི་ཡི་གེ་དང་དེ་འདྲ་ན་ཡོད་ཀྱི་རེད་དེ་ང་ཚོས་ཀློག་ཐུབ་ཀྱི་ཡོད་མ་རེད། དེ་ནས་བོད་ཡིག་ནང་ལ་ཞིབ་ཕྲ་འཁོད་བསྡད་པ་ནི་མཇལ་མ་སོང་། ད་ང་རང་མཐོང་རྒྱ་སྐྱོ་ཐག་ཆོད་ནས་རེད་བ། ད་ཡོད་དེ་ཡོད་སྲིད་ཀྱི་རེད་བ། ད་མང་པོ་ཞིག་ཡོད་རེད་བ། ཁྱོད་ཀྱིས་མ་མཐོང་ཤེས་བྱ་མང་། མ་མཐོང་ཕྱིར་ན་མེད་པ་མིན་གསུངས་བཞག་རེད་བ། ད་འདི་ནས་ཡང་གསལ་བཤད་ཞུ་དགོས་ཡ་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ད་དེ་ནས་པདྨ་བཀའ་ཐང་ཟེར་དུས་ནང་ལོགས་ལ་གངས་དཀར་ཏི་སེར་རྒྱུ་སྐར་28དུ། གླང་ཆེན་དཔལ་ཕུག་གཏེར་ཁ་ཞེས་ཀྱང་སྦས་ཟེར། དེ་ནས་གནས་ཆེན་ད་དེ་འདྲས་ཀྱི་དཀར་ཆག་དེ་ཚོ་ནང་ལོགས་སློབ་དཔོན་ཆེན་པོ་པདྨ་འབྱུང་གནས། འོ་ད་དེ་ཚོ་ཡར་ཕེབས་རེད་ཟེར་ཡ་འདྲ་བོ། འོ་གངས་རི་ཕེབས་རེད་ཟེར་ཡ་འདྲ་བོ། སྐྱེས་མཆོག་མང་པོ་སྒྲུབ་པ་མཛད་པ་རེད་ཟེར་དེ་འདྲས་བཀོད་བྱས་ཡོད་རེད་བ། དེ་བྱས་དེ་ནས་མ་ཕམ་མཚོ་འགྲམ་གྱི་ཞིག་དགོན་པ་ཡིན་ན་རེད། དེ་ནས་ལྷོ་ནུབ་སྲིན་ཡུལ་ལ་ཕེབས་རེད་ཟེར་ཡ་འདྲ་བོ། དེ་ནས་ད་ལྟ་པེ་ཏ་པུ་རི་ལ་ཡང་སློབ་དཔོན་རིན་པོ་ཆེ་སྒྲུབ་ཕུག་རེད་ཟེར་ཡ་དེ་འདྲས་ཡོད་དུས། ད་སློབ་དཔོན་པདྨ་འབྱུང་གནས་དངོས་སུ་ཕེབས་པ་རེད་དམ་མ་རེད་ཟེར་དེ་དང་སྐད་ཆ་སླེབས་ཡོང་གི་ཡོད་རེད། ད་དེ་མ་ར་བསམ་བློ་བཏང་ནས་ཡང་ཅིག་བལྟས་ཟེར་ཅིག་མ་ཞུས་ན། འོ་རེད་རེད་རེད་མ་མ་མ་ཟེར་དེ་འདྲས་གསུངས་བཞག་ན་འགྲིག་གི་མི་འདུག་ད་ཁ་ཅིག་དེ་འདྲས་རེད་འདུག་ང་ཚོ་བླ་མ་ཆེན་པོ་ཁ་ཤས་འོ་རེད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 ་འོ་མ་རེད་མ་རེད་མ་རེད་ཟེར། ད་དེ་འགྲིག་གི་མ་རེད། དེ་ནི་གཏེར་སྟོན་ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་རེད། དེ་ནི་དེ་དང་འབྲེལ་ནས་ད་དེ་གི་མ་རྗེས་སུ་འབྲངས་ནས་པདྨ་བཀའ་ཐང་། ད་བཀའ་ཐང་ཤེལ་བྲག་མ་ལ་སོགས་པའི་ནང་ལོགས་ལ་དེ་ནི་གུ་རུ་རིན་པོ་ཆེ། འོ་གུ་རུ་པདྨ་འབྱུང་གནས་བཞུགས་རེད། ད་དེ་ལོ་111ལྷག་ཙམ་ཅིག་བོད་ལ་བཞུགས་པ་རེད་ཟེར་དེ་ཡོད་རེད། དེ་ནི་བཞུགས་པ་ཙམ་མ་ཚད་པའི་གི་དེ་ནི་ད་བོད་ཀྱི་སྟོད་སྨད་བར་གསུམ་གྱི་ས་ཆ་ད་ལྟ་མེད་ཀྱི་ཇི་ཙམ་གྱི་སྟོང་པ་ལྷག་མེད་ཚང་མ་ཁོང་གི་ཞབས་བཅགས་བཞག་ཡོད་གསུངས་རེད། དེ་ཡིན་དུས་བོད་ཧྲིལ་པོ་དེ་ནི་ཞབས་བཅགས་སོང་རེད། དེ་ཡིན་དུས་དེ་ནི་ད་འདི་ཕེབས་རེད་འདི་ཕེབས་མ་རེད་ཟེར་ཡ་འདྲ་བོ་དེ། འོ་དེ་ཡོང་གི་ཡོད་མ་རེད། ད་དེ་ནས་ཕྱིས་སུ་དེ་མ་ལོ་རྒྱུས་དངོས་ལ་ཅིག་བསྒྲིགས་ཡོང་དུས་ཡང་དེ་ཞེ་དྲག་མ་འགྲིག་དུས་རྙིང་མའི་བླ་མ་དེ་ཚོ་ད་འདི་ཕྱི་ལོར་བརྩི་དགོས་རེད་ཟེར། དེ་ནས་ཕྱི་ལོར་བརྩི་ཡོང་དུས་དེ་ལོ་51 ལྷག་ཙམ་འདྲ་བོ་ཅིག་འོ་དེ་རེད་བ། འོ་དེ་འདྲས་ཅིག་ཡང་བཞུགས་པ་རེད་ཟེར་དེ་འདྲས་ཅིག་བརྩི་གི་ཡོད་རེད། འོ་དེ་ནས་ཡང་དཔའ་བོ་གཙུག་ལག་ཕྲེང་བ་ཁོང་རྣམ་པས་ཀྱིས་ད་ཚོ་ཆ་ཚང་བསྡོམས་ཡོང་དུས་ཁ་ཤས་དག་ཆ་ནོར་སོང་རེད། བསྡོམས་པའི་ལོ་11་འོ་ད་དེ་འདྲས་བཞུགས་པ་རེད་ཟེར་དེ་ཡོང་གི་ཡོད་རེད། ད་འདི་ཚོ་ཐམས་ཅད་ཐེག་པ་ཆེན་པོ་གི་དག་སྣང་གི་ལུགས་ཀྱི་ཐོག་ནས་བཤད་དགོས་ཀྱི་ཡོད་རེད། ལོ་རྒྱུས་དངོས་ནང་བཞིན་འོ་དེ་ད་བྱས་ན་ཏོག་ཙམ་མ་མཐུན་པ་ང་ཚོ་དད་པ་དག་སྣང་ངོས་ནས་བཞག་པ་ཁོ་ན་དེ་ནི་འགྲིག་གི་ཡོད་པའི་བཟོ་འདྲ་རེད། དེ་ནས་ད་ལོ་རྒྱུས་མ་ཐུན་མོང་གི་སྣང་ངོ་ཞུ་དགོས་རེད་བ། ཐུན་མོང་གི་སྣང་ངོ་དང་ཐུན་མོང་མ་ཡིན་པའི་སྣང་ངོ་གཉིས་ཡོད་རེད་བ། ལོ་རྒྱུས་ཐོག་ལ་ང་ཚོ་བཤད་ཡོང་དུས་དངོས་སྣང་མི་ཆོས་དང་དག་སྣང་ལྷ་ཆོས་ཞུ་དགོས་རེད་བ། དངོས་སུ་སྣང་བསྡད་པ་ཚང་མས་རིག་རྒྱུ་མཐོང་རྒྱུ་ཡོད་བསྡད་པ་དེ་ལ་དེ་མི་ཆོས། མི་ཆོས་དེ་མི་དེ་ཡག་པོ་ཡོད་མེད་མི་ཆོས་ཀྱི་ཐོག་ནས་མཐོང་དགོས་ཡོད་དུས། དེ་ནི་དངོས་སྣང་མི་ཆོས་ཟེར། དེ་ནང་བཞིན་རེད། ང་ཚོ་རྣམ་ཐར་ལོ་རྒྱུས་ཚང་མ་ཁོ་རང་མི་གཅིག་ཡིན་པའི་ཆ་ནས་མི་ཚང་མས་ཀྱི་རིག་ས་མཐོང་ས། ཨོ་ཁ་སང་དེ་ནས་ཕེབས་སོང་ཟེར་དུས་ཕེབས་སོང་ཟེར་དུས་ཨོ་དེ་ཨོ་ཕེབས་སོང་། ངས་རེག་སོང་། ཁོས་རེག་སོང་ཟེར། ཨོ་དེ་ནས་ཡར་ཕྱིན་སོང་ཟེར་ཡ་ཅིག་དགོས་ཀྱི་ཡོད་རེད་བ། ཨོ་དེ་རེད། དག་སྣང་ལྷ་ཆོས་ཟེར་དུས་ཡང་དག་སྣང་གི་ཐོག་ནས་དད་པ་དག་སྣང་གི་ཐོག་ནས་སྐོར་སེམས་ཁམས་དག་སོང་ན་དག་པའི་སྣང་བ་མང་པོ་ཞིག་འཆར་རྒྱུ་ཡོང་མཁན། ད་དེ་ཡང་དངོས་ཡོད་གནས་སྟངས་གཅིག་རེད་བ། ཨོ་དེ་གི་དབྱེ་མཚམས་འདྲ་བོ་ཅིག་ཡོང་གི་འདུག་དེ་ནས་ད་གུ་རུ་རིན་པོ་ཆེ་ཡང་ཟླ་བ་18་བཞུགས་པ་རེད་ཟེར་ཡ་འདྲ་བོ། དེ་ནས་ད། ཡང་དེ་བླ་གཞིས་དང་དེ་འདྲའི་གི་ནང་ལོགས་ལ་ཟླ་བ་3་བཞུགས་པ་རེད་བོད་ལ། འོ་ད་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་དེ་ནས་ཇོ་ནང་ཏཱ་ར་ནཱ་ཐ་གིས་མཛད་པའི་གི་གུ་རུའི་རྣམ་ཐར་ཡིད་ཆེས་གསུམ་ལྡན་སོགས་ལ་དེ་ཐུན་མོང་གི་སྣང་ངོར་ཐོན་པ་རེད་དེ་གསུངས་བཞག་འདུག་དེ་ཡིན་དུས་དེ་གི་ཁྱད་པར་དེ་ཤེས་དགོས་ཀྱི་འདུག་ང་ཚོ་ད་ལོ་རྒྱུས་བཤད་ཡོང་དུས་འོ་དེ་གི་དབྱེ་མཚམས་དེ་མར་ཕྱེ་ནས་བཤད་དགོས་ཀྱི་འདུག་དེ་ཡིན་དུས་ད་ཐུན་མོང་གི་རྣམ་ཐར་ནང་བཞིན་བྱས་ན་དེ་ནས་ཚུར་གདན་འདྲེན་ཞུ་ཡོང་དུས་ནི་མང་ཡུལ་སྐྱིད་གྲོང་། འོ་མངའ་རིས་སྐྱིད་གྲོང་ཞུ་རེད་བ། སྔོན་མ་ཡིན་ན་དེ་ནས་མང་ཡུལ་སྐྱིད་གྲོང་ད་སྐྱིད་གྲོང་རྫོང་རེད་བ། དེ་ནས་བྱས་ནས་དབུས་ལ་ཚུར། འོ་གདན་འདྲེན་ཞུས་ཡིན་པ། བསམ་ཡས་ལ་གདན་འདྲེན་ཞུས་ཡིན་པ་དེ་རེད། ད་མང་ཡུལ་སྐྱིད་གྲོང་གི་ད་ནས་ད་ཕྱིས་སུ་གུང་ཐང་ལ་དགའ་ས། སྔོན་མ་ནང་ལ་དེ་ནས་མང་ཡུལ་དོང་མཁར་ལ་དགའ་ས་ཡོད་དོ། དེའི་ནང་ཕེབས་ཡོང་དུས་དེ་ནས་མངའ་རིས་ཀྱི་ལྷ་འདྲེ་གཞི་བདག་ད་བྱང་གཞུང་གི་དགྲ་ལྷ་མུ་ཙ་མི་ད་དེ་ཚོ་ཚང་མ་དེ་ནང་ཡོང་ནས་འགོག་རྐྱེན་བཟོས་ནས་བྱས་ཡོང་དུས་དེ་ནས་དེ་ཚོ་ཚང་མ་དམ་ལ་བཏགས་པ་རེད། འོ་དེ་ཡོང་གི་ཡོད་རེད་མ་གཏོགས་དེ་ནས་ཡར་མངའ་རིས་ལ་ཕེབས་པའི་སྐད་ཆ་དེ་རྩ་བ་ནས་ཡོང་གི་མི་འདུག་དེ་ནས་མར་བསམ་ཡས་ལ་བྱོན་ཡོང་བ་རེད་བ། བསམ་ཡས་ལ་བྱོན་པ་ལ་མ་ལམ་དབའ་བཞེད་དེ་ཚོ་ནང་ལབ་ཡོང་ན་སྙེ་མོ་ནས་བྱས་སྙེ་མོ་གི་རྒྱབ་ནས་ད་ལྟ་ཡངས་པ་ཅན་ནས་བྱས་ཕེབས་རེད་ཟེར་ཡོང་གི་འདུག་ཡངས་པ་ཅན་འདམ་ལ་ཕེབས། དེ་ནས་འདམ་ལ་མར་སྟོད་ལུང་ནས་ཕེབས་ཡོང་རེད་ཟེར་ཡ་འདྲ། གུར་དཀར་ལ་ནས་ཕར་བསམ་ཡས་ལ་ཕེབས་རེད་ཟེར་ཡ་འདྲ་ཅིག་ཡོང་གི་འདུག་ད་ཁ་ཤས་ཀྱིས་དེ་ནས་མར་བསམ་ཡས་ཆུ་འགྲམ་ལ་ཕེབས་ནས་ཡང་ད་ལྟ་ཟུང་མཁར་རྡོའི་མཆོད་རྟེན་དང་མཉམ་དུ་འགྲེལ་བཤད་རྒྱབ་དགོས་རེད་བ། དེ་བཙན་པོ་ཁོང་རྣམ་གཉིས་ཕྱག་འགྱངས་པ་རེད་ཟེར་དེ་ཕལ་ཆེར་ཁུངས་འདྲ་ཞིག་ད་ཡི་མེད་པ་འདྲ། ནས་གུར་དཀར་ལ་ནས་ཕེབས་ཡོང་རེད་ཟེར་དེ་འདྲ་བྲིས་འདུག་ཉང་ཉི་མ་འོད་ཟེར་གྱིས། གུར་དཀར་ལ་བསམ་ཡས་ཕུ་རེད་བ། ད་ལྟ་དེ་ནས་ད་དེང་སང་བསམ་ཡས་གུར་དཀར་ལ་ནས་ཚུར་དེ་ཕུག་ལམ་བཏང་འདུག་འོ་དེ་ནས་མར་ཕེབས་ཡོང་རེད་ཟེར་དེ་ཡོང་གི་འདུག་དེ་ནས་ད་ཡར་ཕེབས་སོང་པའི་སྐབས་ལ་དེ་ནས་ཡང་མངའ་རིས་ལ་ཕེབས་པའི་སྐད་ཆ་དེ་རྩ་བ། ཨོ་དེ་ནས་ཡར་སྐྱིད་གྲོང་ལ་ཕར་གདན་འདྲེན་ཞུས་སོང་པ། དོང་ཕང་འཕྲང་བརྒྱུད་ནས་ཕེབས་སོང་རེད་ཟེར་བ་རེད། ད་དོང་ཕང་འཕྲང་དེ་དེང་སང་སྐྱིད་གྲོང་ད་ལྟ་གུང་ཐང་ལ་ཁ་མ་སླེབས་གོང་དེ་རེད་བ། ད་ལྟ་དེ་ཞུ་རེད་བ། ད་ལྟ་དཔེ་ཁུད་མཚོ། དཔེ་ཁུད་མཚོ་གི་ད་བྱང་དེ་ན་འཁེལ་འདུག་བ། དོང་ཕང་འཕྲང་དེ་ནས་ཕར་ལ་ཆུང་ཆུང་ཞིག་བརྒྱབ་ནས་ཕར་ཕྱིན་ན་དེ་ནས་གུང་ཐང་ལ་ཁ་ཤར་སླེབས། དེ་ནས་གུང་ཐང་ལ་ཁ། གུང་ཐང་ལ་ཁ་ནས་དེ་ནས་གུ་རུ་རིན་པོ་ཆེ་ལྷོ་ནུབ་སྲིན་ཡུལ་ལ་ཕེབས་སོང་རེད་ཟེར། འོ་དེ་གསུངས་གནང་འདུག་མང་ཆེ། ད་ཇོ་ནང་ཏཱ་ར་ནཱ་ཐ་གིས་དེ་ནས་མར་སྐྱིད་གྲོང་གི་མཐིལ་གྱི་མར་རོང་། འོ་བལ་པོ་གི་ས་མཚམས་སུ་ཅིག་གསུངས་འདུག་ད་དེ་ཕར་ཕེབས་ས་དེ་ལ་མི་འདྲ་བ་11་12་ཤིག་ཡོང་གི་འདུག་གང་ལྟར་དེ་ནས་ཕར་ཕེབས་སོང་རེད་མ་གཏོགས་དེ་མངའ་རིས་ལ་ད་སྐུ་དངོས་ཀྱིས་ཕེབས་པ་རེད་ཟེར། འོ་དེ་ལབ་དགོས་ན་དེ་དཀའ་ལས་ཏོག་ཙམ་ཡོང་གི་འདུག་ད་ང་ཚོ་དད་པ་དག་སྣང་ངོས་ནས་བྱས་ན་ད་གིན་གོང་དུ་ཞུས་པ་ནང་བཞིན་བོད་ཀྱི་ས་ཆ་ཚང་མ་ལ་ཕེབས་མྱོང་བ། ས་རྟ་རྨིག་ཙམ་ཞིག་མ་ལུས་པ་ཚང་མ་ཞབས་ཀྱིས་བཅགས་བཞག་པ་དེ་སྒྲུབ་ཕུག་གཅིག་པུ་མིན་པ་ཡོད་ཚད་ལ་ཞབས་བཅགས་པ་དེ་འགྲོ་ཆོག་གི་འདུག་ཁས་ལེན་ཐུབ་ཀྱི་འདུག་དེ་ལ་བརྟེན་ནས་ད་ལྟ་བོད་ཁམས་ཆ་ཚང་ཙམ་མ་ཚད་པའི་ད་མར་སོག་པོ་ལུང་པ་དེ་འདྲ་ལ་ཡང་གུ་རུའི་སྒྲུབ་ཕུག་དེ་འདྲ་གསར་དུ་ངོས་འཛིན་གནང་ཡོང་གི་འདུག་དེ་གནང་ཆོག་པ་ཅིག་རེད་འདུག་ད་ལོ་རྒྱུས་ངོ་མ་ཅིག་ཡོད་རེད། ད་དེ་ཁོ་དངོས་ཐུན་མོང་གི་སྣང་ངོ་ལ་ནི་འོ་དེ་ནས་ཕར་དེ་ནས་ཕེབས་རེད། ཚུར་འདི་ནས་གདན་འདྲེན་ཞུས་རེད་ཟེར་ཡ་འོ་དེ་གསལ་པོ་ཅིག་ཡོང་དགོས་ཀྱི་འདུག་དེ་ནས་ཡིག་ཆ་སྔ་ཕྱི་སྔ་ཕྱི་གི་ཐོག་ནས་ཡ། ཡིག་ཆ་སྔ་ཤོས་ནང་ག་འདྲ་ཡོང་གི་འདུག་དེ་ནས་ཡིག་ཆ་ནང་ལ་འགྱུར་བ་ག་རེ་ག་རེ་ཕྱིན་འདུག་དེ་ལྟ་གི་རེད་བ། ད་ང་ཚོ་མར་ལོ་རྒྱུས་དོ་སྣང་བྱེད་མཁན་ཅིག་ཡིན་ན་འོ་དེ་ལྟ་ཡོང་དུས་དེ་ནས་ད་ལྟ་སྔ་ཤོས་འདྲ་དེ་འོ་དེ་ཆགས་བསྡད་ཀྱི་འདུག་བ། བཙན་པོ་དུས་རབས་དང་འབྲེལ་བའི་སྔ་ཤོས་དེ་དབའ་བཞེད་ཟེར་ཡ་དེ་རེད་འདུག་བ། ད་དབའ་བཞེད་ཟེར་ཡ་འདི་དུས་ཚོད་སྔ་ཤོས་རེད་ཟེར་དེ་འདྲས་ལབ་ཡོད་རེད། ལབ་པས་མ་ཚད་པའི་གི་ད་དེ་རྒྱབ་རྟེན་འདྲ་བོ་ཅིག་སྔ་ཤོས་ཡིན་པའི་དུམ་བུ་གཅིག་ཏུན་ཧོང་ཡིག་ཚང་ནང་ལོགས་ལ་མཐོང་བསྡད་ཡོད་རེད། དུམ་བུ་གཅིག་ཆུང་ཆུང་ཅིག་བྱེད་ཀྱི་རེད་གསུངས་པ་ཞིག་ད་ཁ་ཤས་ཀྱིས་དུམ་བུ་འདི་སྦ་བཞེད་ཀྱི་རེད་ཙོ་ནས་ཡང་མཁས་པ་དེ་འདྲས་ཀྱིས་གསུངས་བསྡད་ཀྱི་ཡོད་རེད། དེ་སྦ་བཞེད་མ་རེད། སྦ་བཞེད་དང་དེ་འོ་ཚིག་སྣ་བསྡུར་ཡོང་ན་རྩ་བ་ནས་མ་རེད། དེ་དབའ་བཞེད་ཀྱི་དུམ་བུ་ཅིག་ཆགས་བསྡད་ཡོད་རེད། ད་དབའ་བཞེད་ལ་བརྟེན་ནས་དེ་ནས་དབའ་བཞེད་དེ་དྭངས་མ་འདྲ་ཅིག་རེད། ད་དེ་སྒང་ལ་སྦ་བཞེད་ཀྱི་ལྷན་པོ་ལུང་པ་གང་བརྒྱབ་ནས་ཨ་ནི་བཙན་པོ་དེ་ཚོ་ཡིན་ན་ཡང་བོད་ཀྱི་དེ་སྣ་ནམ་བཟའ་གི་སྲས་མ་རེད། རྒྱ་བཟའ་གི་སྲས་རེད་ཟེར་ཡ་བཟོ་འདྲ། ད་དེ་ནང་ལ་ཡང་ལྷན་པོ་མང་པོ་ཞིག་ཡོད་རེད་བ། དེ་སྔ་ཕྱི་འདྲ་བོ་དེ་ཤེས་དགོས་ཀྱི་འདུག་འོ་དེ་འདྲས་ཅིག་རེད། དེ་གི་ཡང་ལོ་རྒྱུས་ཀྱི་སྔ་ཕྱི་ཟེར་དགོས་རེད། དུས་རབས་ཀྱི་སྔ་ཕྱི། འོ་ཡིག་ཚང་མང་སྤྱི་ཚོགས་ལ་ཐོན་པའི་གི་སྔ་ཕྱི། དེ་ནས་ཡིག་ཚང་སོ་སོའི་གི་ཡི་གེ་གི་དག་ཆ་བརྡ་སྤྲོད་ཀྱི་གྲུབ་སྟངས་ཀྱི་ཐོག་ནས་སྔ་ཕྱི། འོ་ཐ་སྙད་སྤྱོད་སྟངས་ཀྱི་ཐོག་ནས་སྔ་ཕྱི། ད་དེ་ནས་མང་པོ་ཞིག་བརྟག་ཐབས་འདུག་བ། དེང་སང་དེ་བརྟག་ཐབས་ནང་བཞིན་གྱི་དེང་སང་བརྟག་ནས་ རྒྱལ་ཁབ་ཕྱི་ནང་བོད་རིག་པའི་ཞིབ་འཇུག་ཁྱབ་ཁོངས་ནས་དེ་ཡོང་གི་འདུག་ད་ང་ཚོས་ད་ལྟ་མང་ཆེ་ཅིག་དབྱིན་ཡིག་དང་རྒྱ་ཡིག་ཐོག་ལ་བསྡད། བོད་ཡིག་ཐོག་ལ་བསྒྱུར་བྱས་པ་ཉུང་ཉུང་ཡིན་དུས་དེ་ནི་ང་ཚོ་ཞིབ་ཕྲ་ཞིབ་ཕྲ་ཧ་གོ་གི་མ་རེད། ད་དེ་ཚོ་ཚང་མ་བོད་ཡིག་ཐོག་ལ་ཡོད། དེ་ནས་བོད་པའི་གྲྭ་པ་བླ་མས་ཅིག་བལྟས་པ་ཡིན་ན་དེ་ནས་འགྲིག་འདུག་འགྲིག་མི་འདུག་ཡང་བསམ་བློ་བཏང་ས་མང་པོ་ཅིག་ཡོང་བསྡད་ཀྱི་རེད་པ། ད་འདི་ཞིབ་འཇུག་དང་འབྲེལ་ནས་ཏོག་ཏོག་ཙམ་ཞུ་ཡ་དེ་ཏོག་ཙམ་ཅིག་ཕན་ན་བསམ་པ་རེད་དེ། ད་དེ་མང་པོ་ཅིག་གི་བློ་ལ་ནི་ཁྱོན་ནས་བབ་ཐུབ་ཀྱི་ཡོད་མ་རེད། ཁག་ཡོད་མ་རེད་པ། ད་དེ་གནས་སྐབས་ཙམ་ཞིག་རེད་མ་གཏོགས། དེ་ནས་མུ་མཐུད་ནས་ད་འདི་རིག་གཞུང་གསར་བ་འདི་ཚོ་ཞིབ་འཇུག་ཚན་ཁག་ཙམ་མ་ཡིན་པ་དེ་ནས་ག་ས་ག་ནས་ཁྱབ་སྤེལ་བཏང་ཡོང་གི་ཡོད་རེད་པ། རྒྱལ་སྤྱིའི་བོད་རིག་པ་ཟེར་དེ་གི་འདི་གཞི་ཁྱོན་ཆེ་རུ་ཆེ་རུ་ཞིབ་འཇུག་རྒྱབ་ཁྱོན་ཆེ་རུ་ཆེ་རུ་ད་ལོ་ནས་ལོ་བསྟུད་ལོ་ནས་ལོ་བསྟུད་ནས་ཞིབ་འཇུག་བྱས་ཡོང་གི་ཡོད་རེད། དེ་ནས་སློབ་མ་གསོ་སྐྱོང་བྱས་ཡོང་དུས་དེ་ནས་དེ་དང་དེ་འཁྲིས་ཀྱི་ཡང་དཀའ་གནད་ཚང་མ་ལ་ལོ་རྒྱུས་ཐོག་གི་དཀའ་གནད་སུ་གྱུར་སོང་བ་དེ་ནས་གཅིག་གྱུར་མེད་ས་རྩོད་པ་ཡོད་ས་དེ་ཚོ་ཚང་མ་ལ་ཡང་བསྐྱར་ཞིབ་འཇུག་བྱེད་ཡག་གི་དེ་སློབ་སྟོན་གནང་དེ་དེ་ལ་ཆེད་དུ་ལོ་4་ཙམ་བེད་སྤྱོད་བཏང་ནས། དེ་ནས་ཞིབ་འཇུག་བྱེད་ཡོང་དུས་ཡང་ཁ་ཤས་ཁ་གསལ་རུ་འགྲོ། ཡིན་པ་ལ་ཡིན་པ་རང་ཆགས། ཁ་ཤས་ནི་ཡིན་རེད་ཟེར་ཡ་དང་ཡང་མ་ཡིན་པ་ཆགས། ད་དེ་འདྲས་ཀྱི་གནས་ཚུལ་ཅིག་དེ་སྲོལ་རྒྱུན་གྱི་རིག་གནས་ཚང་མ་ལ་འཕྲད་བསྡད་ཀྱི་ཡོད་རེད། ནང་ཆོས་གཅིག་པུ་མ་རེད། ཆོས་ལུགས་ཚང་མ་ལ་འཕྲད་བསྡད་ཀྱི་ཡོད་རེད་ལ། སྲོལ་རྒྱུན་རིག་གནས་ཚང་མ་ལ། ཨོ་དེ་ནི་ལྡོག་ཏུ་མེད་པ་ཅིག་རེད། ཨོ་དེ་རེད། ད་ཁོ་འཕེལ་རིམ་གྱི་ཆ་ནས་དེ་བཤད་ཀྱི་ཡོད་རེད། དེ་མ་གཏོགས་ངོ་བོ་ཆ་ནས་བཤད་དགོས་མ་རེད། ནང་པ་སངས་རྒྱས་ཀྱི་ཆ་ནས་ངོ་བོ་ཆ་ནས་བཤད་ན་ནང་པ་སངས་རྒྱས་ཆོས་དེ་ཉོན་མོངས་པའི་གཉེན་པོར་གསུངས་བཞག་པ་རེད། གྲངས་ཀ་མང་ས་བྱས་ན་ཉོན་མོངས་པ་84000་གི་གཉེན་པོར་ཆོས་ཀྱི་ཕུང་པོ་84000་གསུངས་པ་ཡིན་ཟེར་སྟོན་པ་ཤཱཀྱ་ཐུབ་པས། གང་ལྟར་ཀྱང་སྟོན་པ་ཤཱཀྱ་ཐུབ་པས་ཀྱི་ཉོན་མོངས་པའི་གཉེན་པོ་ལ་གསུངས་བཞག་པ་དེ་ནི་ནམ་ཡང་འཕོ་འགྱུར་འདྲ་བོ་འགྲོ་ས་རྩ་བ་ནས་ཡོད་མ་རེད། ཁོ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་ཁོ་དངོས་པོ་གཤིས་ལུགས་ལ་བརྟེན་ནས་གསུངས་བཞག་རེད་པ། དེ་ཡིན་དུས་འཇིག་རྟེན་མགོན་པོ་གི་ཆོས་ཀུན་གཤིས་སམ་བབས་ཀྱི་གནས་ལུགས་བསྟན་པ་རེད་གསུངས་བཞག་དུས་ད་དེ་རྩ་མཐོང་དེ་ནི་ནམ་ཡང་འགྱུར་བ་འདྲ་བོ་ཅིག་ཁྱོན་ནས་འགྲོ་ས་ཡོད་མ་རེད། དེ་ནི་ཁོ་ད་ག་རང་གནས་བསྡད་ཀྱི་ཡོད་རེད། དེ་རང་གི་ཐོག་ནས་དེ་ནི་སྟོན་པ་ཚད་མ། འོ་དེ་ཆགས་ཡོད་རེད། དེ་ད་མཁས་གྲུབ་སོ་སོ་གི་དུས་རབས་དང་འཚམ་པའི་སྒོ་ནས་འཕེལ་རྒྱས་གཏང་དགོས་ས་དེ་སྤྱི་ཚོགས་དགོས་མཁོ་དང་འབྲེལ་ནས་འཕེལ་རྒྱས་མ་བཏང་ན་ཁོ་ཁ་ཐུག་ད་ག་ལས་འགྲོ་གི་རེད་པ། རིག་གནས་མང་ཆེ་འགག་འགྲོ་གི་འདུག་འོ་དེ་ཡིན་དུས་དུས་བསྟུན་གྱི་ཐོག་ནས་ཁོ་ཡར་རྒྱས་བཏང་འགྱུར་བ་བཏང་ཡུལ་དང་དུས་དང་ཁོར་ཡུག་དང་སྤྱི་ཚོགས་དང་ད་དེ་ཚོ་ལ་བསྟུན་དགོས་པ་དེ་སངས་རྒྱས་ཀྱི་བཀའ་རེད་པ། དེ་ནང་བཞིན་འོ་དེ་འགྲོ་དགོས་པ་དེ་དངོས་སུ་རེད། ང་ཚོ་བོད་ལ་སླེབས་དུས་དེ་ནི་བོད་ལ་ནང་པ་གཙང་མ་རང་འགྲོ་ཐབས་བཀའ་གདམས་པའི་བསམ་བློ་བཏང་རེད་དེ་འགྲོ་ཐུབ་ཀྱི་ཡོད་མ་རེད། མང་ཚོགས་ཚང་མ་གདོད་མའི་བོན་གྱི་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་སོང་རོ། དེ་ཡིན་དུས་དེ་ཚོ་རང་ད་ལྟ་བའི་ལྷ་གསོལ་ཀླུ་གསོལ་བྱེད་ཡ་ཚང་མ་ད་ལྟ་ཡིན་ན་ཡང་དགོན་པ་གི་རྒྱུན་འཛིན་གནང་དུ་དགོས་ཀྱི་འདུག་ཁོ་ཡུལ་དེ་དུས་དང་དེ་ལ་མ་མཐུན་ཀ་མེད་འདྲ་ཅིག་སྤྱི་ཚོགས་ཀྱི་དང་ལེན་ཐུབ་ཡག་གི་ཆེད་དུ་དེ་ནི་ལྷ་མོ་རྩིས་གསུམ་ལ་བསྡད་དུ་དགོས་ཀྱི་འདུག་བ། ད་ལྟ་བླ་འགུགས་ཚེ་འགུགས་གཡང་འགུགས་བྱེད་དུ་དགོས་ཀྱི་འདུག་བ། འོ་དེ་ཚོ་དང་ལེན་མ་བྱས་ཀ་མེད་རེད་བ། དེ་སྟོན་པ་ཤཱཀྱ་ཐུབ་པའི་དགོངས་པའི་ནང་ལ་ཡོད་མ་རེད། དེ་གཡུག་བྱེད་དགོས་པ་རེད་ཟེར་ན་སྤྱི་ཚོགས་ལ་ཡང་འཚམ་པོ་ཆགས་ཀྱི་ཡོད་མ་རེད་བ། འོ་སྟོན་པ་ཤཱཀྱ་ཐུབ་པའི་དགོངས་པ་ནི་ཉོན་མོངས་པ་ལ་ཟློག་ཐབས་བྱེད་ཡ་དེ་རྐྱང་རྐྱང་ཉོན་མོངས་པ་མ་ཟིལ་གྱིས་མནན་ཡ། ཉོན་མོངས་པ་ཚོད་འཛིན་ཐུབ་ཡ། ཉོན་མོངས་པ་རྩད་ནས་གཅོད་ཡ་དེ་རེད། ད་དེ་ནམ་ཡང་འགྱུར་བ་ཡོད་མ་རེད། ནང་པ་སངས་རྒྱས་ཀྱི་ཆོས་སྡེ་སྣོད་གསུམ་རྒྱུད་སྡེ་བཞི་ཚང་མ་གི་དམིགས་ས་དེ་ཐབས་ཤེས་ལམ་དེ། འོ་ཁོ་དོན་དག་འབབ་ས་གཅིག་གི་ཐོག་ནས་འབབ་བསྡད་དུས་སྟོན་པ་ཤཱཀྱ་ཐུབ་པའི་དགོངས་པ་དེ་ནམ་ཡང་ཁོ་འགྱུར་བ་འདྲ་བོ་ཞིག་ཡོང་གི་ཡོད་མ་རེད། ད་ག་རང་གི་ཐོག་ནས་ད་ཐབས་ལམ་འདྲ་མི་འདྲ་མུ་མཐུད་ནས་ཁོ་དེ་ཡོང་བསྡད་ཀྱི་རེད་བ། ཡོང་ཆོག་གི་རེད་བ། དེ་ཡིན་དུས་སློབ་དཔོན་དེ་ཚོ་སྔ་ས་ནས་གསུངས་གནང་ཡོད། སློབ་དཔོན་ཞི་བ་ལྷ་གིས་གསུངས་བཞག་རེད། དེ་བཞི་བརྒྱ་པའི་ནང་ལོགས་གསལ་ཐག་ཆོད། རིགས་པའི་དོང་ནས་གཞན་ལས་ཡང་། བློ་ལྡན་ལེགས་པར་འདོད་པས་བླངས། ཉི་མ་ས་སྟེང་མིང་ལྡན་གྱི། ཀུན་གྱི་སྤྱི་དཔལ་མ་ཡིན་ནམ་གསུངས་བཞག་རེད། རིགས་ཤིང་མཁས་པ་དེ་འདྲ་ཅིག་ཡོད་ན། གཞན་གྱི་ལུགས་ལ་ཚུར་དང་ལེན་བྱེད་དགོས་ཀྱི། ལེགས་ཆ་ལེན་དགོས་ཀྱི་རེད། རང་གི་ཞན་ཆ་འདོར་དགོས་ཀྱི་རེད། དེ་ངའི་དང་ཁོའི་ཟེར་ཡོད་མ་རེད། དཔེ་ཆ་བཞག་ན་ཉི་མ་དེ་མིང་དང་ལྡན་པ་ཐམས་ཅད་ཀྱི་སྤྱི་དཔལ་མ་གཏོགས་ངའི་ཉི་མ་དང་ཁོའི་ཉི་མ་འདྲ་བོ་དེ་རྩ་བ་ནས་ཡོད་མ་རེད། ཐུན་མོང་ཞིག་ཆགས་སོང་རེད། འོ་རང་གི་ལེགས་ཆ་དེ་ཡར་རྒྱས་གཏང་དགོས་རེད། གཞན་གྱི་ལེགས་ཆ་དེ་ཚུར་ལེན་ནས་རང་གི་ཞན་ཆ་དེ་འདོར་ཡ་དེ་གལ་འགངས་ཆེན་པོ་རེད་གསུངས་རེད། འོ་དེ་ཐེངས་དུས་ཡུལ་དང་དུས་དང་བསྟུན་ནས་དེ་འགྲོ་དགོས་དེ་གལ་འགངས་ཆེན་པོ་རེད་གསུངས་ནས་ད་དེ་བཞི་བརྒྱ་པའི་ནང་ལོགས་ནས་ཡང་ནས་ཡང་དུ་འོ་དེ་གསུངས་བཞག་རེད། ཨ་ནི་དེ་ཆོས་ལས་ཀྱང་འཇིག་རྟེན་དེ་སྟོབས་ཆེ་འདུག་གསུངས་ནས། འོ་དེ་ཡིན་དུས་དེ་གི་རྗེས་སུ་མ་ཟིན་ན་ཨ་ནི་ཁ་བྲལ་འགྲོ་གི་རེད་གསུངས་ནས། འོ་དེ་འདྲའི་བཀའ་སློབ་གནང་འདུག་ག་དེ་ཡིན་དུས་ཁོ་ཡུལ་དུས་དང་འཚམ་པའི་ཐོག་ནས་འགྲོ་དགོས་ཡ་དེ་གལ་འགངས་ཆེན་པོ་ཞེ་པོ་རེད། རྩ་དོན་གཅིག་གི་ཐོག་ནས་ཡར་ཡོང་གི་ཡོད་བསྡད་པ་དེ་ཧ་གོ་དགོས་ཀྱི་འདུག་ད་ད་ལྟ་གངས་རིན་པོ་ཆེ་དང་འདི་ཚོ་གི་སྐབས་ལ་བཤད་ཡོང་དུས་དེ་ནི་ཚད་དེ་ཚོ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་པ། སྔོན་མ་ད་ལྟའི་སངས་རྒྱས་ཁོང་རྣམ་པ་དེ་ལ་མངོན་ཤེས་རྩ་བ་ནས་མེད་གསུངས་ནས་སྔ་ས་ནས་གསུངས་པ་རེད་པ། དེ་འཇིག་རྟེན་གྱི་སྣང་ངོ་ལ་ལྟོས་ནས་གསུངས་པ་བཞག་པ་ཅིག་ཡིན། དེ་ནས་ང་ཚོ་གསང་སྔགས་སྐབས་སུ་ཡིན་ན་དེ་ནས་སྦྱང་གཞི་དེ་ནས་སྦྱང་བྱ་དེ་ཚོ་བཤད་ཡོང་དུས་སྣོད་ཀྱི་མ་དག་པའི་སྣང་ངོ་དེ་ཚོ་ཚང་མ་ཕར་སྦྱང་དགོས་ཀྱི་རེད་གསུང་གི་འདུག་དེ་དུས་འཇིག་རྟེན་གྱི་དེ་སྣང་ཞེན་དེ་ཚོ་ཚང་མ་ཕར་དག་དགོས་ཀྱི་རེད། དེ་གི་བཅིངས་འགྲོ་གི་རེད། འོ་དེ་ལྟར་མ་དག་པ་ཐམས་ཅད་དག་པར་བྱེད་པ་ཞིག་ཏུ་དེ་ནས་སྣོད་ཀྱི་འཇིག་རྟེན་གཞལ་ཡས་ཁང་དུ་བསྒོམ་པ་ལ་སོགས་པ་ཐ་མལ་གྱི་སྣང་ཞེན་ཐམས་ཅད་ཕར་ལྡོག་དགོས་ཀྱི་རེད་གསུང་འོང་དུས་དེ་གི་འཇིག་རྟེན་ཐུན་མོང་གི་གཅིག་དེ་ཀུན་རྫོབ་ཀྱི་གཅིག་ཡོད་རེད་པ། དང་རྩོད་པ་རྒྱབ་ཐུབ་ས་དེ་ཚོ་ཚང་མ་ཕར་འཁྲུལ་པ་ཡིན་པ་ལ་ར་སྤྲད་ནས་དེ་ཚོ་ཕར་སྦྱང་དགོས་ཀྱི་ཡོད་པ། འོ་དེ་མ་དག་པའི་སྣང་བ་སྦྱངས་ནས་དག་པའི་སྣང་བ་དེ་འཆར་དགོས་པ། དག་པའི་སྣང་བ་དེ་ལ་འཆར་ནས་དེ་ནས་དེ་གི་ཡོན་ཏན་དེ་ཚོ་སྐྱེ་དགོས་པ། ལྷག་པར་དུ་དེ་ནས་བསྐྱེད་རིམ། བསྐྱེད་རིམ་ལ་བརྟེན་ནས་རྫོགས་རིམ། རྫོགས་རིམ་ལ་བརྟེན་ནས་རྩ་ཐིག་རླུང་གསུམ་གྱི་ནུས་པ། རྟེན་འབྲེལ་ལུས་ལས་བརྩམས་ནས་རྟོགས་པ་འཆར་བར་བྱ་བ། ད་དེ་ཚོ་དངོས་གནས་ཀྱི་ཡར་ནང་པའི་ལྟ་དགོངས་ཀྱི་གོ་གནས་དང་འབྲེལ་བསྡད་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ཚོ་བས་གནད་འགག་ཆེན་པོ་རེད་སོང་། ད་དེ་ཚོ་གི་བྱེད་ལས་འདྲ་བོ་དེ་ཏག་ཏག་མ་བསྡད་ན་དེ་ནས་སངས་རྒྱས་ཆོས་ལ་ཅིག་ད་ཏག་ཏག་བསྡད་ཀྱི་མི་འདུག་རྩ་ཐིག་རླུང་གསུམ་གྱི་ནུས་པ་ཞེ་པོ་ཡོད་ཟེར་ནུས་པ་ཡོང་གི་མི་འདུག་ཟེར་ཡ་འདྲ་བོ་དེ་ལབ་ཆོག་གི་རེད། དེ་ཁོ་སོ་སོ་གི་ཉམས་ལེན་བྱས་ན་གྲུབ་འབྲས་དངོས་སུ་ཐོབ་ཀྱི་ཡོད་དུས་དེ་ནི་ངོ་མཚར་འདྲ་བོ་སྐྱེ་དགོས་ཡ། འོ་དེ་འདྲས་རེད། སྔ་ས་ནས་ད་དེ་འདྲས་ཀྱི་གནད་འགག་དེ་ཚོ་མཁྱེན་ནས་དེ་ཚོ་སོང་ནས་དེ་ཚོ་ཉམས་ལེན་བྱས་ནས་གྲུབ་འབྲས་འོ་ད་དེ་འདྲས་འདྲ་བོ་ཅིག་ཐོབ་འགྲོ་གི་ཡོད་རེད་པ། འོ་དེ་རེད། དེ་ནི་ད་ལེགས་ཆ་ཅིག་ཡོད་ན་ནི་ལེགས་ཆ་དེ་ལེན་རྒྱུ་རེད། དེང་སང་ང་ཚོ་གཟུགས་པོ་གི་གནས་སྟངས་དེ་ལ་ང་ཚོ་བོད་སྨན་ནང་ལ་གྲུབ་པ་ལུས་དེ་བཤད་གི་རེད། འཕྲལ་སེལ་དྲོད་གསུམ་བཤད་གི་རེད། སྨན་བླ་ལོ་གསུམ་བཤད་གི་ཡོད་རེད། འཇམ་སྨན་གྱིས་བཤད་གི་ཡོད་རེད། ནུབ་སྨན་གྱིས་བཤད་གི་ཡོད་རེད། ད་དེ་ཡིན་དུས་འགྲེལ་བཤད་རྒྱབ་ས་དེ་མི་གི་ཕུང་པོ་ཁམས་དེ་རེད་པ། ད་འོ་དེ་ཡིན་དུས་གང་ལ་ལེགས་ཆ་ཡོད་ན་དེའི་རྗེས་སུ་འགྲོ་ནས་དེ་དེང་སང་ཚང་མ་སྔོན་ལ་དེ་ནས་ལོག་ཕར་རྒྱབ་ཤོག་ཟེར་དགོས་ཡ་འདྲ་བོ་ཅིག་འོ་ཁོ་ལེགས་ཆ་ཡོད་དུས་དེ་ལ་གཞི་བཞག་དགོས་ཡ་ཅིག་ཆགས་འགྲོ་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད། འདི་ལེགས་ཆ་དེ་ཚུར་ལེན་སོང་ན་རང་གི་ཆགས་འགྲོ་གི་རེད་པ། དེ་ནས་ཁོ་འབབ་ས་འདྲ་བོ་དེ་གཅིག་ལ་ཚུར་འབབ་ཡོང་གི་ཡོད་པ། འོ་ད་དེ་འདྲའི་ཅིག་གི་གནད་འགག་འདྲ་བོ་དེ་ཤེས་དགོས་རེད། ད་ནང་པ་སངས་རྒྱས་དེ་གཞི་རྒྱ་ཆེན་པོ་ཁོག་རྒྱ་ཆེན་པོ། ད་ཐམས་ཅད་པའི་ཐེག་པ་ཐམས་ཅད་ཆོས་ཐམས་ཅད་གྲུབ་མཐའ་ཐམས་ཅད་འོ་ད་དེ་ཆོས་ལུགས་ཐམས་ཅད་སྟོན་པ་གི་དེ་ནི་འཕྲིན་ལས་ཡིན་པ། འོ་ད་དེ་ངོས་ཟིན་དགོས་རེད་གསུང་ཡ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འོ་དེ་ལ་དེ་ཐེངས་ཆོས་ཐམས་ཅད་རྟེན་འབྲེལ་ཡིན་དུས་ཨ་ནི་མུ་སྟེགས་པ་དེ་ཚོ་ཡིན་ན་སངས་རྒྱས་ཀྱི་ཆད་པ་གཅོད་པའི་ཆེད་དུ་ཡིན་གསུངས་པ་དེ་ཚོ་གནད་འགག་ཆེན་པོ་རེད། འོ་དེ་སངས་རྒྱས་ཁོང་རང་གིས་ངས་གྲུབ་མཐའ་ཅིག་བཟོ། ངས་ཤཱཀྱ་ཐུབ་པའི་གྲུབ་མཐའ་བཟོ། མ་འོངས་པ་ལ་ནང་པ་ཟེར་ཡ་ཅིག་བཟོ། དེ་འདྲའི་གི་ཀུན་སློང་དང་དེ་འདྲའི་དགོངས་པ་ཡོད་མ་རེད་དེ། ཁོང་གི་དམིགས་བསལ་གྱི་ཅིག་མཛད་པ་ཞིག་ཀྱང་དམིགས་བསལ་གྱི་ལྟ་དགོངས་ཅིག་སྤེལ་ཡོང་དུས་དེ་ནི་དམིགས་བསལ་གྱི་དེ་ཀོ་བརྒྱུད་པ་ཅིག་ཆགས་སོང་རེད་པ། དེ་ཕྱིས་སུ་སློབ་དཔོན་དེ་ཚོ་ཚང་མ་གི་དེ་དང་དེ་ནང་བཞིན་ཅིག་ཉམས་ལེན་གནང་ཡོང་དུས་ནི་དེ་དང་དེ་གི་ཁོ་རང་ཁྱད་ཆོས་ཅིག་ཆགས་ནས་འོ་དེ་དང་དེ་གི་དེ་ནི་རྒྱུན་འཛིན་པ་ཅིག་ཡོང་བསྡད་ཀྱི་འདུག་པ། འོ་ད་དེ་འདྲའི་འདྲ་ཅིག་རེད། འོ་དེ་གི་གནད་འགག་འདྲ་བོ་ཤེས་ན་དེ་ནི་ང་ཚོ་འདི་ཅིག་ཕྱི་སྣོད་ཀྱི་ད་རི་ཆུ་གི་བཀོད་པ་བཤད་སྟངས་ཡིན་ན་རེད། ནང་གི་སྐབས་སུ་ཡིན་ན་རེད། དེ་འགལ་བ་ག་གེ་ཅིག་མེད་པ་རྟོགས་ཐུབ་ཀྱི་རེད།